ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་མར་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ཁ་སང་སྔོན་ལ་ད་ང་ཚོ་བོད་ཀྱི་མི་རྒྱུད་མཆེད་སྟངས་བྱས། དེ་ནས་དམིགས་བསལ་གྱི་བོད་ཀྱི་རྒྱལ་རྒྱུད་མཆེད་སྟངས་བྱས། དེ་ནས་བོད་མི་རིགས་ཟེར་ན་མི་རིགས་ཀྱི་གོ་དོན་ག་རེ་ཡིན་པ་འདྲ་བོ་ཅིག་དེ་འདྲའི་ཅིག་ཁ་ཤས་ཅིག་ཞུས་ཡོད་རེད་བ། ད་ཁ་སང་བཤད་པ་དེ་ཚོ་ནང་ལོགས་ནས་ཁ་ཤས་ནོར་བསྡད་པ་དང་གལ་ཆེ་བ་མང་པོ་ལྷག་བསྡད་པ་འདུག་སྟེ། བར་བར་དུ་རྩ་བརྒྱབ་ནས་རྗེས་སུ་དེ་དང་འབྲེལ་བ་ཆགས་ཡོང་དུས་ཞུས་ན་འགྲིག་འདུག་བསམ་འདུག་ད་མི་རིགས་དེ་བཤད་ཡོང་དུས་ཁ་སང་ངས་བོད་ཁྲི་ཐོག་ཆེན་པོ་དང་སྐྱ་ཁྲི་བཞིར་དང་ཧོར་ཁྲི་དྲུག་གསུམ་དུ་སྤུན་རེད་ཟེར་དེ་འདྲའི་འདྲ་ཅིག་ལབ་ཡིན་བསམ་བསྡད་ཀྱི་འདུག་བོད་ཁྲི་ཐོག་ཆེན་པོ་ཟེར་ཁ་སང་གལ་སྲིད་ངས་ལབ་ཡོད་པ་ཡིན་ན་དེ་མ་རེད། བོད་འཛོམས་ལ་ཁྲོམ་ཟེར་དགོས་རེད། བོད་འཛོམས་ལ་ཁྲོམ་དེ་སུ་རེད་ཟེར་ན་བོད་ཁྲི་ཐོག་ཆེན་པོ་གི་ད་ཨ་མྱེས་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་བོད་ཁྲི་ཐོག་ཆེན་པོ་དང་སྐྱ་ཁྲི་བཞི་ཧོར་ཁྲི་དྲུག་གསུམ་དེ་སྤུན་ཀྱག་མ་ཡིན་པ་བྱས། བོད་ཁྲི་ཐོག་ཆེན་པོ་གི་ཨ་མྱེས་ཨ་མྱེས་འདྲ་བོ་ཅིག་བོད་འཛོམས་ལ་ཁྲོམ་ཟེར་བ་དེ་དང་། སོག་པོ་དང་རྒྱ་གཉིས་འདུག་ཁོ་སྤུན་ཀྱག་རེད་ཤག་ཟེར། ད་དེ་གསུམ་གི་རྒྱུད་ལས་མར་ཅིག་ཆད་རེད་ཟེར་དེ་ཁ་སང་དེ་རྩ་བའི་རང་རྐྱ་བསྡད་ཡོད་རེད། ཡིན་ན་ད་མི་ཐུང་འདྲ་བལྟས་ཚེ་ཡར་མར་འཁྲུག་འདུག་ཨོ་དེ་གསལ་བཤད་ཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་གི་དབང་འཛིན་12དང་10དང་ད་དེ་ལོ་རྒྱུས་འདྲ་མི་འདྲ་ནང་ལ་གྲངས་ཀ་ཏོག་ཙམ་མ་མཐུན་པ་ཡོང་གི་རེད། དབང་འཛིན་10ཤེས་མཁན་གྱི་བོད་ཀྱི་ལོ་རྒྱུས་དེ་སུ་རེད་ཟེར་ན། ད་ལྟ་ང་ཚོ་གི་ལྟ་ཡ་ཡོད་བསྡད་མཁན་གྱི་ལོ་རྒྱུས་དེ་ལྡེའུ་ཆོས་འབྱུང་བྱས། དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་བྱས། དེ་ནས་བཀའ་ཐང་སྡེ་ལྔ་བྱས། ད་དེ་ཚོ་གྲངས་རེད། སྲས་ཀྱི་དེ་ཚོ་གིས་དེ་ཚོ་ལ་ཡ་ཁུངས་གཏུགས་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཁོང་ཚོ་གསུམ་གྱི་ཁུངས་ག་རེ་ལ་གཏུགས་ཡོད་རེད་ཟེར་ཡོང་དུས། ལོ་རྒྱུས་ཆེན་མོ་ཟེར་ཡ་དེར་ཁུངས་གཏུགས་ཡོད་ཟེར་བ། ལོ་རྒྱུས་ཆེན་མོ་དེ་ད་ལྟའི་ཆ་ལ་ང་ཚོ་རག་གི་ཡོད་མ་རེད། དཔའ་བོ་གཙུག་ལག་ཕྲེང་བ་གིས་ཕལ་ཆེར་དེ་གཟིགས་མྱོང་ཡོད་ས་རེད་བསམ་ས་འདུག་དེ་ཡིན་ན་ཕྱིས་སུ་ཕར་ཡོད་བསྡད་པ་རེད་དེ། ད་ད་ལྟའི་ཆ་ལ་ང་ཚོ་རག་གི་ཡོད་མ་རེད་བ། དེ་ཁོ་རང་ཁོ་རང་གི་ཡང་ལོ་རྒྱུས་ཀྱི་ལོ་རྒྱུས་འདྲ་བོ་ཅིག་བྱས། ད་དེ་ཚོའི་ནང་ལོགས་ནས་དབང་འཛིན་12དེ་མར་བཤད་ཡོང་དུས། སུ་འདྲ་བོ་ཅིག་གསུང་དགོས་ཐོག་ནས་བཤད་ཡོང་གི་རེད། དང་པོ་དབང་འཛིན་དེ་སུ་སུ་ཡིན་པ། གཉིས་པ་དེ་སྐབས་དེའི་ཚེ་དེའི་དུས་ཡུལ་གྱི་མིང་ག་རེ་ཡིན་པ་དེ་བྱས། གསུམ་པ་དེ་སྐབས་དེའི་ཚེ་དེའི་དུས་ལག་ཆ་མཚོན་ཆ་འདྲ་ག་རེ་ག་རེ་བེད་སྤྱོད་བཏང་གི་ཡོད་བ། བཟོ་འདྲ་བོ་ཅིག་དེ་གསུམ་གྱི་ཐོག་ནས་ཁོ་ཚོས་མར་བཤད་ཀྱི་ཡོད་རེད་བ། དེ་འདྲ་བའི་དབང་འཛིན་10དང་12ག་རེ་ཡིན་ན་དེ་ག་དུས་བྱུང་བ་རེད་ཟེར་ཡོང་དུས་གཉའ་ཁྲི་བཙན་པོ་མ་བྱུང་སྔོན་ལ་བྱུང་བ་རེད་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་རྒྱལ་རབས་གཉའ་ཁྲི་ནས་མར་མ་ཐོན་སྔོན་ནས་བཤད་དགོས་ཡ་དེ། གཞོན་པའི་རིམ་པའི་དབང་དུ་བྱས་ཡོང་དུས་ཁོ་དེ་གོང་ལ་བྱུང་བ་ཡིན་ཙང་དེ་གི་ཆ་ནས་རེད་བ། ལྡེའུ་ཆོས་འབྱུང་ནང་ལོགས་ལ་དེ་འདྲ་གསུངས་ཡོད་རེད་བ། དེ་ནས་གློ་བུར་རྒྱལ་པོ་གཞོན་ལུགས་ནི། མཚན་ནི་གཉའ་ཁྲི་བཙན་པོ་ཞེས་སུ་གྲགས། མ་བྱོན་གོང་ན་དབང་འཛིན་12རྣམས། རིམ་པར་བྱུང་ཡང་ཕྱོགས་བཞིར་བཀྲ་མ་ཐོར། དེ་ལྟར་སྡོམ་ཚིག་འདྲ་བ་དེ་རེད། ད་གཉའ་ཁྲི་བཙན་པོའི་གོང་ལ་མངའ་འཛིན་12བྱུང་ཡོད་རེད་དེ་ཕྱོགས་བཞི་གི་བཀྲ་ད་དུས་ཐོབ་ཡོད་མ་རེད་ཟེར། ད་དེ་ནས་གཉའ་ཁྲི་བཙན་པོ་བྱུང་ནས་བོད་བཙན་པོའི་རྒྱལ་རབས་ཀྱི་ཕྱོགས་བཞིར་བཀྲ་དུས་ཟེར་དེ་གི་མར་བཤད་ནས་འགྲོ་གི་ཡོད་རེད་བ། ད་དེ་ནས་འཕྲོས་ནས་ང་ཚོ་གི་མངའ་འཛིན་12དེ་མར་བཤད་གི་ཡོད་རེད་བ། དེ་ཡིན་དུས་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཏོག་ཙམ་ཏོག་ཙམ་མཐུན་གི་མ་རེད། གྲངས་ཀ་མཐུན་གི་མ་རེད། མིང་ཡང་ཏོག་ཙམ་མཐུན་གི་མ་རེད། མཚོན་ཆ་ཡང་ཏོག་ཙམ་ཏོག་ཙམ་མཐུན་གི་མ་རེད། ཡིན་ན་ཡང་བརྒྱ་ཆ་95དེ་ཕལ་ཆེར་གཅིག་པ་འདྲ་བོ་རེད། ད་ཁོ་རང་ཚོ་བཤད་པའི་རིམ་པ་ནང་བཞིན་བྱས་ནས་ང་ཚོ་མར་རྒྱས་བསྡུས་འདྲ་བོ་གཉིས་བྱས་ནས་ཞུས་པ་ཡིན་ན། མངའ་འཛིན་12ནང་གི་དང་པོ་དེ་ལ་གནོད་སྦྱིན་ནག་པོ་ཟེར་གི་རེད། དེ་ཟུར་གཅིག་རེད། དེ་གི་ཡུལ་གྱི་མིང་གི་ཡོད་རེད། སྐབས་དེའི་ཚེ་དེའི་དུས་ཀྱི་ཡུལ་གྱི་མིང་དེ་ལ་ཟངས་ཡུལ་རྗེས་མེད་ཟེར་ལབ་ཡོད་རེད། སྐབས་དེའི་ཚེ་དེའི་དུས་ཀྱི་གནོད་སྦྱིན་དེ་ཚོ་གི་མཚོན་ཆ་འདྲ་བོ་དེ་ག་རེ་ཟེར་ན་ཨ་ནི་མདའ་གཞུ་རེད། དང་པོ་གནོད་སྦྱིན་ནག་པོའི་དབང་བྱས་ཏེ། ཡུལ་གྱི་མིང་ལ་ཟངས་ཡུལ་རྗེས་མེད་བཏགས། ལག་ཆ་མདའ་གཞུ་འཕེན་པ་དེ་ནས་བྱུང་ཟེར་ལབ་ཡོད་རེད་བ། བཀའ་ཐང་སྡེ་ལྔ་ནང་ན་ལག་ཆ་མདའ་གཞུ་སྐད་ཆ་ནི་མི་འདུག་སྔ་དར་གཉན་པོ་བཙན་པ་དེ་ནས་བྱུང་ཟེར་གྱི། ད་མངའ་འཛིན་གཉིས་པ་དེ་རེ་ལྡེ་མགོ་ཡ་ཟེར་གཅིག་གི་བདུད་ཅིག་གིས་དབང་བྱས་པ་རེད། སྐབས་དེའི་ཚེ་དེའི་དུས་ཡུལ་གྱི་མིང་ལ་བདུད་ཡུལ་གླིང་དགུ་ཟེར་གྱི་ཡོད་རེད། མཚོན་ཆ་དེ་ག་རེ་ཟེར་ན། སྟ་རེ་དང་དགྲ་སྟ་དེ་འདྲ་བེད་སྤྱོད་བཏང་ ནང་ལ་ད་སྔ་དར་སྔ་དར་ཟེར་ཅིག་མར་སྦྱར་གི་ཡོད་རེད། དེ་སྦྱར་ཡོང་དུས་སྔ་དར་དེ་ག་རེ་ཟེར་ན། ཨ་ནི་ཤ་མང་པོ་ཟོས་པའི་རྒྱུ་མཚན་གྱིས་གདོང་པ་དམར་པོ་འདྲ་བ་བྱུང་བ་རེད་ཟེར། སྔ་དར་ཤ་ཟ་གདོང་པ་དམར་བ་བྱུང་ཟེར། ད་དེ་ནས་གསུམ་པ་དེ་ལ་སྲིན་པོ་གཉའ་རིང་ཕྲ་མེན་ཟེར་ཅིག་གིས་དབང་བྱས་པ་རེད་ཟེར། ཡུལ་གྱི་མིང་ལ་ནག་པོ་དགུ་འདུལ་ཟེར་གྱི་ཡོད་རེད་ཟེར། ད་ཡུལ་གྱི་མིང་ཟེར་དུས་ཡུལ་ཡིན་པ་དེ་ང་ཚོ་བོད་ཡུལ་རང་ཆགས་བསྡད་ཡོད་རེད། བོད་ཀྱི་ཡུལ་འདི་ལ་བྱུང་སྟངས་དེ་ཤེས་ཀྱི་ཡོད་མ་གཏོགས། ཡང་འཛམ་བུ་གླིང་ག་བ་ཡིན་ན་དེ་ཤེས་ཀྱི་ཡོད་མ་རེད་བ། ལག་ཆ་ལ་ག་རེ་བྱུང་བ་རེད་ཟེར་ན། ག་རེ་བེད་སྤྱོད་བཏང་ཡོད་རེད། སྲིན་མོ་རྐང་དང་སྒྱོགས་གཉིས་བྱུང་ཟེར་ལབ་ཡོད་རེད། བདུད་དང་སྲིན་པོ་གཉིས་དེ་སྔ་དར་དེ་བཀའ་ཐང་སྡེ་ལྔ་ནང་ལོགས་ནས་ཤ་ཟ་གདོང་པ་དམར་བ་བྱུང་ཟེར་དེ་གཅིག་པ་འདྲ་བོ་རེད་དོ། སྡེ་པ་ཆོས་འབྱུང་དང་གཙུག་ལག་ཕྲེང་བ་འདི་ཚོ་ནང་ལོགས་ལ་སྔ་དར་དེ་གའི་ཕལ་ཆེར་བཤད་མི་འདུག་བསམ་སོང་། ཤ་ཟ་གདོང་པ་དམར་མ་མ་དེ། ད་དབང་རྫས་བཞི་པ་དེ་ལྷ་རེད། དམར་འཇམ་ལྷ་ཟེར་གི་རེད། ལྷ་ཟེར་ན་སྤྱི་མིང་འདྲ་བོ་ཅིག་བྱེ་བྲག་ཏུ་ཁོ་རང་མིང་དེ་དམར་འཇམ། སྐབས་དེའི་ཚེ་དེའི་དུས་ཡུལ་གྱི་མིང་ལ་ཟངས་ལྷ་ཡུལ་གུང་ཐང་ཟེར་གི་ཡོད་རེད། ལག་ཆ་ལ་ག་རེ་ཡོད་རེད་ཟེར་ན་ཁ་ཊྭཱཾ་རྩེ་གསུམ། དེ་ལས་སྔ་དར་གང་ཡང་མི་འདུག་ལྔ་པ་དེ་ཀླུ་གིས་དབང་བྱས་པ་རེད། ཆོས་འབྱུང་མཁས་པའི་དགའ་སྟོན་ནང་ན་ལྔ་པ་དེ་དེ་རེད་ཤག་དམུ། དམུ་གིས་དབང་བྱས་པ་དེ་དམུ་གི་རྒྱལ་པོ་དེ་ལ་དམུ་ཆུ་ཁོ་རྒྱལ་ཟེར་གི་ཡོད་རེད། ཡུལ་གྱི་མིང་ལ་ངམ་འཕྲང་རྐྱང་འཕྲང་ལབ་གི་ཡོད་རེད། ལག་ཆ་ལ་མདུང་བེད་སྤྱོད་བཏང་གི་ཡོད་རེད། དེ་ལ་སྔ་དར་ཟེར་གྱི་མི་འདུག་ཨ་ནི་དྲུག་པ་དེ་འདྲེ་གིས་དབང་བྱས་པ་རེད། འདྲེ་གིས་དབང་བྱས་པའི་གནས་སྐབས་སུ་ཡུལ་གྱི་མིང་ལ་ལ་དང་ལིང་དང་ལབ་གི་ཡོད་རེད། ལག་ཆ་དེ་ལ་ད་རྒྱུག་པ། དབྱུག་པ་ཟེར་གི་མ་རེད། རྒྱུག་པ་ཟེར་གི་རེད། འོ་རྒྱུག་པ་ཀྱོག་ཅན་ཀྱོག་ཀྱོག་དེ་འདྲ་འཁྱེར་ནས་འགྲོ་གི་ཡོད་རེད། བདུན་པ་དེ་མ་སངས་རིགས་དགུས་དབང་བྱས་པ་རེད། དབང་བསྒྱུར་མཁན་མ་སངས་རིགས་དགུ་བྱས། ཡུལ་གྱི་མིང་ལ་བོད་ཁམས་གཡང་འབྲུག་ཟེར་གི་ཡོད་རེད། ལག་ཆ་ལ་ག་རེ་འཁྱེར་གི་ཡོད་ཟེར་ན་མདུང་རིང་དང་ཕོབ་དེ་འདྲ་འཁྱེར་གི་ཡོད་རེད། སྔ་དར་མདའ་མདུང་མཚོན་ཆ་དེ་ནས་བྱུང་ཟེར། དབང་རྫས་བརྒྱད་པ་དེ་ཀླུ་གིས་དབང་བྱས་པ་རེད། བརྒྱད་པ་དེ་ཀླུ་བྱས་པ་ཡིན་ན་ལྔ་པ་དེ་དམུ་བཞག་དགོས་ཟེར་བ། ལྔ་པ་དེ་དམུ་བཞག་པ་ཡིན་ན་ད་བརྒྱད་པ་དེ་ཀླུ་བཞག་ན་ཏག་ཏག་འགྲིག་གི་འདུག་ད་གང་ལྟར་བརྒྱད་པ་ཀླུ་ཡིན་པའི་དབང་དུ་བཏང་བ་ཡིན་ན། སྐབས་དེ་དུས་ལུང་པ་གི་མིང་ལ་བོད་ཁམས་གླིང་དགུ་ཟེར་ལབ་ཡོད་རེད། བྱས་ཙང་ཁ་སང་ང་ཚོ་བོད་ཟེར་ཡག་ཐ་སྙད་དེ་གཉའ་ཁྲི་སྔོན་ནས་ཡོད་པའི་སྐད་ཆ་བཤད་ཁ་ཤས་ད་འདི་ག་རེད། བོད་ཁམས་གླིང་དགུ་དང་བོད་ཁམས་གཡང་དགུ་དང་ཅེས་ཟེར་འདུག་འདིའི་ནང་ལོགས་ལ། ད་དེ་ལས་དམིགས་བསལ་གྱི་མཚོན་ཆ་འདི་འདྲ་འདི་འདྲ་རེད་ཟེར་གྱི་མི་འདུག་ཀླུ་གི་སྐབས་ལ། བཀའ་ཐང་སྡེ་ལྔ་ནང་སྔ་དར་གྱི་ཤེས་བྱ་སྔ་དར་དཀར་པོ་ཆུ་ལ་སྤྱོད་པ་བྱུང་ཟེར་གྱི་ཡོད། ད་དེ་ག་ལབ་ཀྱི་ཡོད་རེད། མི་མང་པོས་འགྲེལ་བཤད་འདྲ་མི་འདྲ་རྒྱག་གི་འདུག་ཁ་ཤས་ཀྱིས་ང་ཚོ་བོད་པ་གིས་ཆུ་ནང་འོ་མ་བླུག་འཐུང་མཁན་ཅིག་ཡོད་རེད་བ། བྱ་སྐྱེས་དུས། འོ་དེ་ཀླུ་གིས་དབང་བྱས་པའི་སྐབས་སུ་དར་ཡོང་རྒྱུ་ཅིག་རེད། ཀླུ་ཟེར་ཡ་དེ་ཆུ་ནང་གནས་ཡོད་པ་ཡིན་ཙང་ཁོ་འོ་མ་ནི་འཐུང་དགོས་ན་ཆུ་ནང་མར་བླུག་མ་གཏོགས་ཁོ་གཞན་འཐུང་ཡ་ཐབས་ཤེས་གང་ཡང་ཡོད་མ་རེད། ད་ལྟ་སྦྲུལ་དང་འདི་ཚོ་ལ་འོ་མ་བླུད། རུས་སྦལ་འདི་ཚོ་ཆུ་གནས་སྲོག་ཆགས་དེ་ཚོ་ལ་འོ་མ་དགའ་བོ་ཡོད་ཟེར་གི་འདུག་འོ་མ་བླུད་དེ་འདྲ་བྱེད་ཀྱི་འདུག་བ། ད་དེའི་གི་བཟོ་འདྲ་བོ་ག་འདྲ་ཡིན་ན་ཅིག་ཤེས་ཀྱི་འདུག་བ། དགུ་པ་འདི་ད་མི་མ་ཡིན་གྱིས་དབང་བྱས་པ་རེད་ཟེར། ད་ལོ་རྒྱུས་ནང་བཤད་སྟངས་རེད་ད། མཁས་པའི་དགའ་སྟོན་ནང་ཡིན་ན། རྒྱལ་པོ་གིས་དབང་བྱས་པ་རེད་ཟེར། ད་ལྟ་ང་ཚོ་རྒྱལ་པོ་ཟེར་དུས་རྒྱལ་བཙན་ཟེར་གྱི་ཡོད་རེད། མི་མ་ཡིན་གཞི་བདག་གི་བཟོ་འདྲ་དེ་འདྲ། རྒྱལ་པོ་ཟེར་གྱི་ཡོད་རེད་བ། དེ་འདྲའི་གིས་དབང་བྱས་པ་རེད་ཟེར། ལོ་རྒྱུས་མང་ཆེ་བ་བྱས་ན་དམིགས་བསལ་གྱི་བྱེ་བྲག་ལ་མར་མ་ཕབ་ནས་མི་མ་ཡིན་གྱིས་དབང་བྱས་པ་ཟེར་ལབ་ཡོད་རེད། སྐབས་དེ་དུས་ཡུལ་གྱི་མིང་ལ་ངམ་ཡུལ་ནག་པོ་ཟེར་བཏགས་ཡོད་རེད་ཟེར། དེ་རེད། སྔ་དར་དང་མཚོན་ཆ་གི་སྐད་ཆ་ལོ་རྒྱུས་དེ་ཚོ་ནང་གང་ཡང་ཡོང་གི་མི་འདུག་དེ་ལས། བཅུ་པ་དེ་གཟའ་རིགས་སྤུན་དྲུག་ཟེར་ཅིག་གིས་དབང་བྱས་པ་རེད་ཟེར། མཁས་པའི་དགའ་སྟོན་ནང་ལོགས་ལ་དེ་ལས་མགོན་པོ་སྤུན་དགུ་གིས་དབང་བྱས་པ་ཟེར་ལབ་ཡོད་རེད། དབང་རྫས་བཅུ་པ་དེ། སྐབས་དེ་དུས་ཡུལ་གྱི་མིང་ལ་སྟོང་སྡེ་18་ཟེར་ལབ་པ་རེད་ཟེར། དེ་རེད། བཀའ་ཐང་སྡེ་ལྔ་ནང་ལོགས་ལ་ད་དེ་ལ་དམིགས་བསལ་ཐེ་བ་འདྲ་ག་ཡོད་རེད་ཟེར་ན། སྔ་དར་རྟ་ཞོན་རྣ་ཆ་འདོགས་པ་བྱུང་ཟེར། རྟ་ཞོན་ཡ་དང་ཨ་མཆོག་ལོར་རྒྱན་ཆ་བཏགས་ཡ་ཅིག་ཡོད་རེད། རྣ་ལོང་བཏགས་ཡ་དེ་སྐབས་དེ་དུས་བྱུང་བ་རེད་ཟེར། ད་དེ་ནས་11་པ་རྒྱལ་ཕྲན་12་ཀྱིས་དབང་བྱས་པ་རེད་ཟེར་ཅིག་བཤད་དགོས་རེད། རྒྱལ་ཕྲན་12་དང་སིལ་མ་42་ནི་སོ་སོར་བགྲངས་པ་ཡིན་ན་ད་12་ཆགས་འགྲོ་གི་ཡོད་རེད། དེ་ལ་དབང་རྫས་12་ཟེར། རྒྱལ་ཕྲན་12་དང་སིལ་མ་42་དེ་གཅིག་ལ་རྩིས་བརྒྱབ་པ་ཡིན་ན་ད་11་འདྲ་བོ་ཅིག་ཆགས་ཡོང་འདུག་བ། དེ་ཚོས་དབང་བྱས་པའི་སྐབས་སུ་ ཨ་ནི་ཡུལ་གྱི་མིང་ལ་ཟངས་ཡུལ་བྱེ་ཟེར་ཡ་ཅིག་ལབ་གི་ཡོད་རེད། ད་མཚོན་ཆ་དང་ང་ད་སྐད་ཆ་གང་མི་འདུག་ད་སྐབས་དེ་དུས་དུ་མི་ཆགས་ཚར་བ་རེད་བ། དམིགས་བསལ་གྱི་དེ་འདྲ་ཤེས་དགོས་ཀྱི་ཡིན་གྱི་མ་རེད་བསམ། འོ་དེ་ད་ལོ་རྒྱུས་ཁོ་རང་ནང་ལོགས་ཀྱི་བཤད་སྟངས་དང་ཟུར་གསུམ་ཐོག་ནས་བཤད་སྟངས་འདྲ་བོ་དེ་ཆགས་ཀྱི་ཡོད་རེད། ད་དེ་གོ་དོན་འདྲ་མ་བལྟས་ཚེ་རྗེས་ཚེ་འདྲ་བཤད་པ་ཡིན་ན། དེ་མ་བཤད་སྔོན་ལ་ག་རེ་དགོས་རེད་ཟེར་ན། ད་ལྟ་གི་དབང་མཛད་དང་པོ་གཉིས་པ་གསུམ་པ་ཟེར་མ་བརྩི་བའི་རིམ་པ་དེ་བཤད་པའི་རིམ་པ་ཙམ་ཅིག་རེད་མ་གཏོགས་ཀྱི་ཁོ་རང་གི་བྱོན་པའི་རིམ་པ་དེ་རེད་མི་འདུག་ཟེར། དེ་ག་རེ་ཟེར་ཡོང་དུས། ཐོག་མར་དེ་གནོད་སྦྱིན་དང་དེ་འདྲའི་གི་དབང་བསྒྱུར། སྐབས་དེ་དུས་རྟ་ཞོན་མདའ་གཞུ་ཁུར་དེ་འདྲ་བྱས། དེ་ནས་མར་མར་ཡོང་དུས་འདྲེ་གི་དབང་བསྒྱུར་བའི་སྐབས་སུ། རྒྱུག་པ་རྐྱང་གཅིག་མ་གཏོགས་ཁྱད་མེད་པ་ཆགས། ཀླུ་གི་དབང་བསྒྱུར་བའི་སྐབས་སུ་མཚོན་ཆ་ཡང་མེད་པ་ཆགས། དེ་འདྲའི་མར་སྡུག་རུ་སོང་བ་རེད་ཟེར་ཡས་དེ་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དངོས་པོའི་ཆོས་ཉིད་དང་མཐུན་གྱི་ཡོད་མ་རེད། རིགས་ལམ་དང་ཡང་མཐུན་གྱི་ཡོད་མ་རེད། རྒྱུ་མཚན་གང་ཡང་བཤད་ཡ་ཡོད་མ་རེད། དེ་ཡིན་དུས་ད་ལྟ་གི་ལོ་རྒྱུས་ནང་ནས་བཤད་པ་དེ་བཤད་པའི་རིམ་པ་རང་། ཁོ་བཤད་བསྡད་རན་གྱི་ཆ་ནས། དང་པོ་ཁོ་ཚོ་དེ་དབང་མཛད་10་དེ་ཚིགས་བཅད་བྱས་ནས་བཟོས་ཡོད་རེད་བ། ཚིགས་བཅད་ཀྱི་ནང་ལོགས་ལ་སུ་སྔོན་ལ་བསྡད་དང་སུ་རྗེས་ལ་བསྡད་པ་ཡིན་ན་དེ་གི་རིམ་པ་འདྲ་བོ་ཅིག་ཐོག་ནས་མ་གཏོགས་ཀྱི། ཁོ་རང་ཚོ་གི་བྱོན་པའི་རིམ་པ། བྱུང་བའི་རིམ་པ་དེ་ཡིན་ས་མ་རེད་བསམ་གྱི་ཡོད་རེད། དཔེར་ན་ང་ཚོ་བོད་ཁ་དཔེ་ནང་ལོགས་སེ་འབྲས་དགེ་གསུམ་ཟེར་གྱི་རེད་བ། བྱོན་སྔ་ཕྱི་གི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་སེ་ར་དེ་གཞུག་མ་ཡིན་རྒྱུ་རེད་བསམ་གྱི་འདུག་སེ་ར་འབྲས་སྤུངས་གཉིས་སུ་སྔ་གི་ཡོང་ངེས་ཞིབ་ཕྲ་མི་ཤེས་ཏེ། ཡིན་ན་གང་ལྟར་བྱོན་པའི་རིམ་པའི་དབང་དུ་བྱས་ན་ད་དགའ་ལྡན་སྔོན་ལ་ལབ་དགོས་ཀྱི་འདུག་ཡིན་ན་ཡང་དེ་མ་ལབ་ཡ་དེ་ག་རེ་ཟེར་ན་ཁོ་ཁ་དཔེ་ཟེར་ཡ་དེ་ལབ་དུས་ལབ་བདེ་བོ་ཅིག་དགོས་པའི་ཆ་ནས་སེ་འབྲས་དགེ་གསུམ་ཟེར། ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ནང་གི་ད་ལྟ་དེ་ཚིགས་སུ་བཅད་ནས་མར་སྡོམ་ཚིག་དེ་བྲིས་ཡོང་དུས་ཁོ་རང་ཚོ་ག་རེ་གི་མཚམས་ལ་ག་རེ་ལབ་ན་ལབ་བདེ་བ་དེ་ཞུ་འགྱང་བ། དཔེར་ན་བསྡུས་ཚིག་འདྲ་བོ་ཅིག་ཡིན་ན་དབང་མཛད་ཁ་ཤས་ཀྱི་མིང་ལ་ཚིག་མང་པོ་ཡོད་རེད་བ། དེ་ཏག་ཏག་མི་ཡོང་བ་ཡིན་དུས་ཚིག་ཉུང་བ་དེ་ཚོ་འཁྱེར་ཡོང་། ཡང་མང་བ་དགོས་ས་ལ་མང་བ་འཁྱེར་ཡོང་ནས་དེ་དེ་གི་གོ་རིམ་དེ་ཡིན་རྒྱུ་རེད་བསམ་གྱི་ཡོད་རེད། ད་དངོས་ཡོད་ཀྱི་སུ་སྔོན་ལ་བྱུང་བ་དང་སུ་རྗེས་ལ་བྱུང་བའི་རིམ་པ་དེ་ནས་ང་ཚོ་མར་ཞུས་པ་ཡིན་ན། ད་ངས་ག་རེ་བསམ་དགོས་རེད་ཟེར་ན་ཐོག་མར་དེ་ད་ཀླུ་རེད་ཟེར་དེ་རེད། གནོད་སྦྱིན་དེ་ངས་གལ་མ་ཁེལ་ཡོང་གི་རེད། ད་ཡང་དེ་མ་འཁྲུགས་པ་གནང་མ་ཐུབ། རྒྱལ་ཕྲན་12་དང་སིལ་མ་40་གི་གང་དུ་བབ་པ་མ་ཁེལ་ཡོང་གི་རེད། བསྐལ་པ་ཆགས་ནས་གཉའ་ཁྲི་བཙན་པོའི་བར་གྱི་དེ་ལས་དུས་མཚམས་འདྲ་བོ་10་འདྲ་11་གི་ཕྱེ་ནས་བཤད་དགོས་ཡོད་པ་ཡིན་དུས། ཨ་ནི་གནོད་སྦྱིན་དེ་དང་པོ་བཞག་བྱས་ན་འགྲིག་ཐབས་རྩ་ནས་ཡོད་མ་རེད། དཔའ་ཚུལ་གྱིས་བྲིས་པའི་བསྟན་འབྱུང་གི་ནང་ལོགས་ལ་དབང་མཛད་12་ཀྱི་གོ་རིམ་དེ་གཅིག་དཀྲུགས་འདུག་བ། ཡིན་ན་ཡང་ཁོང་གིས་དང་པོ་དེ་ལྷ་བཞག་གི་འདུག་དབང་མཛད་དང་པོ་དེ་ལྷ་རེད། གནོད་སྦྱིན་དེ་འོག་ལ་མར་བྲིས་འདུག་དེ་ཡང་རྦད་དེ་འོག་ལ་མར་བྲིས་མི་འདུག་གང་ལྟར་ཀླུ་དང་མ་སངས་དེ་ཚོ་གི་རྗེས་ལ་བྱུང་བ་རེད་གནོད་སྦྱིན་དེ། ཡིན་ན་དང་པོ་ལྷ་རེད། ད་དེ་ཡང་དགོངས་པ་བཞེས་ས་ཅིག་ཡོད་རྒྱུ་རེད་བསམ། ང་ཚོ་ནང་པ་ཡིན་ན་ཐོག་མར་མི་རྒྱུད་དེ་ལྷ་ནས་མཆེད་ཡོང་རེད་ཟེར་ཅིག་ཨ་ནི་གཡུང་དྲུང་བོན་ཡིན་ན་མི་རྒྱུད་དེ་ལྷ་ནས་མཆེད་ཡོང་རེད་ཟེར་ཅིག་ཡོད་རེད་བ། ད་དེ་འདྲའི་ལ་དགོངས་པ་བཞེས་ཡིན་ན་བསམ་གྱི་འདུག་དང་པོ་ལྷ་བཞག་ཡ་དེ་ང་རེད་ན་མི་མཐུན་རྒྱུ་ཡོང་གི་མི་འདུག་སྟེ། གནོད་སྦྱིན་དེ་ཀླུ་ཁོ་རྗེས་ལ་མར་འཁྱེར་ཡོང་ཡ་དེ། ད་གང་ལྟར་ཁོང་དགོངས་པ་ཞེ་པོ་ཅིག་བཞེས་ཤག་བསམ་ཡ་ཅིག་དཔའ་ཚུལ་བསྟན་འབྱུང་ནང་བལྟས་ཡ་ཡིན་ན་གནའ་སྔ་མོ་གི་མི་གི་སྲིད་པ་ཆགས་སྟངས་ལྷ་འདྲེ་གདོན་བགེགས་ཀྱི་ངོས་འཛིན་བྱེད་སྟངས་དེ་ཚོ་དཔེ་མི་སྲིད་པའི་གནའ་འདྲ་བོ་ཞེ་པོ་ཅིག་གསུངས་ཡོད་རེད་དེ། ཁོང་གི་ཁུངས་འདྲ་བོ་གཙོ་བོ་ག་རེ་ཡོད་མི་ཤེས། ད་གཡུང་དྲུང་བོན་གྱི་གསུང་རབ་ནང་ལོགས་ལ་མེད་འགྲོ་གཞི་འཛིན་ས་གཙོ་བོ་གཅིག་ང་ནི་ཁོང་གི་གསུང་དེ་གི་ཞེ་དྲག་གནང་འགྲོ་ཡོད། བྱས་ཙང་ཁོང་གིས་མར་ཅིག་བྲིས་ཤག་དེ་མིན་གྱི་ད་ཚང་མ་གི་དཔྱད་པ་འདྲ་ཅི་ཡང་མ་བྱས་པ་བྱས་ནས་གནོད་སྦྱིན་དེ་དང་པོ་ཡིན་ཤག་ཤག་བྱས་བསྡད་པ་རེད་བ། དེ་བྱེད་དུས་ད་ཏག་ཏག་བསྡད་ཀྱི་མི་འདུག་ཟེར། རྒྱུ་མཚན་འདྲ་བོ་གོང་དུ་ཞུས་པ་དེ་ཚོ་དེ་རེད། དེ་ཡིན་དུས་དང་པོ་ཀླུ་བཞག་དགོས་རེད་ཟེར། དེ་ང་ཚོ་གི་ཆོས་ཉིད་དང་མཐུན་གྱི་ཡོད་རེད། ཚན་རིག་དང་མཐུན་གྱི་ཡོད་རེད། གནའ་སྔ་མོ་གི་ནང་པའི་བཤད་པ་དང་། དེ་ནས་འཇིག་རྟེན་མི་གི་སྤྱིར་བཏང་གི་ལོ་རྒྱུས་བཤད་སྟངས་ལ་ཚང་མ་དང་མཐུན་ཡོང་གི་འདུག་བ། ཚན་རིག་པ་འདྲ་ཆ་བཞག་པ་ཡིན་ན་སྲོག་ཆགས་ཚང་མ་རྩྭ་རྩི་ཤིང་ཚང་མ་གི་མེས་པོ་ཕར་ཁུངས་གཏུགས་སོང་ན་གནས་འདྲ་དེ་རྒྱ་མཚོ་ནས་ཐུག་འགྲོ་གི་འདུག་ཟེར་གི་འདུག་བ་ཆུ་ལ། ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་ཡང་དང་པོ་ཆུ་ཆགས་ནས་དེ་ནས་ཡར་འཇིག་རྟེན་ཆགས་པ་རེད་བ། ལྷག་པར་དུ་ཡང་བོད་ལ་སྦྱར་བ་ཡིན་ན་བོད་དེ་ཐོག་མར་མཚོ་ཆགས་པའི་གཤོང་ས་ཡིན། ཁ་བ་ཅན་དེ་མཚོ་ཆགས་བསྡད་ཡོད་ཟེར་ཡོང་དུས་ཁོ་དེ་ཆུ་ནང་གནས་པའི་སྲོག་ཆགས་དང་འབྲེལ་བ་ཞིག་ཆགས་ཡོང་གི་ཡོད་རེད། སྤྱིར་བཏང་ང་ཚོ་ཀླུ་ཟེར་ཡས་དེ་རྒྱ་གར་གྱི་ནཱ་ག་ཟེར་གི་འདུག་བ། ནཱ་ག་ཟེར་ཡས་དེ་ཆུ་ནང་གནས་པའི་སྲོག་ཆགས་སྦྲུལ་འདྲ་བོ་དང་འདི་འདྲའི་འདྲ་བོ་ཅིག་གོ་གི་ཡོད་ཟེར་བ། ད་ ད་སྦྲུལ་དང་སྦལ་པ་དང་ཉ་འདི་ཚོ་ནི་ང་ཚོ་ཀླུ་གི་སྒོ་ཟོག་རེད་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་ཀླུ་ཟེར་ཡ་དེ་ཆུ་གནས་ཀྱི་སྲོག་ཆགས་ལ་གོ་དགོས་ཀྱི་རེད་ཟེར། དེ་ཡིན་དུས་འཛམ་བུ་གླིང་ནས་སྲོག་ཆགས་དང་པོ་དེ་ཆུ་གནས་ནས་སྲོག་ཆགས་ཆགས་ཀྱི་ཡོད་རེད། བོད་ཀྱི་དབང་དུ་བྱས་པ་ཡིན་ན་བོད་ཐོག་མར་ཆུ་རྒྱ་མཚོ་གིས་གང་བསྡད་པ་ཡིན་ཙང་དུས་སྲོག་ཆགས་ཐོག་མ་དེ་ཀླུ་དེ་ཚོ་བྱུང་ཡོད་པ། ཆུ་གནས་ཀྱི་སྲོག་ཆགས་བྱུང་ཡོད་པ་དེ་ནི་ཤེས་མ་དགོས་པ་རེད། རྒྱུ་མཚན་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། ཀླུ་ཟེར་ཡ་དེ་གིས་དབང་བྱེད་པའི་སྐབས་སུ་མཚོན་ཆ་དེ་རིགས་གང་ཡང་ཤེས་ཀྱི་མི་འདུག་བ། ལོ་རྒྱུས་དེ་ཚོ་ནང་ལོགས་ནས་སྦྲུལ་དང་སྦལ་པ་གི་མཚོན་ཆ་གི་ཤེས་ཀྱི་མ་རེད་བ། མཚོན་ཆ་གཅིག་ཡོད་པ་དེ་ཁོ་རང་གི་མཆེ་བ་ནས་དུག་བཏང་ཡ་དང་ད་དེ་རེད་བ། དེ་མ་གཏོགས་གཞན་གང་ཡང་ཡོད་མ་རེད། ད་དེ་རེད། དབང་འཛིན་མང་པོ་ཅིག་ལ་མཚོན་ཆ་ཤེས་ཀྱི་འདུག་ཀླུ་གི་དབང་བསྒྱུར་བའི་སྐབས་སུ་མཚོན་ཆ་ཁྱོན་ནས་ཤེས་ཡ་མི་འདུག་བ། དབང་བསྒྱུར་ཟེར་ཡོང་དུས་ལུང་པ་དེ་ལ་སྲོག་ཆགས་འདྲ་སུ་མང་བ་འདྲ་བ་ཅིག་རིགས་འདྲ་བ་ག་རེ་མང་བ་དང་ག་རེ་ཤུགས་ཆེ་བ་ཡིན་ན་ད་དེའི་དབང་བསྒྱུར་ཟེར་འགྲོ་གི་རེད་བ། དེ་རེད་མ་གཏོགས་ད་དེང་སང་གི་རྒྱལ་ཁབ་གཅིག་གིས་གཅིག་བཙན་འཛུལ་བྱས་ནས་དབང་བསྒྱུར་བྱེད་ཡ་ཅིག་ཡོད་རེད། དེའི་སྐད་ཆ་དེ་བཤད་གི་ཡོད་མ་རེད་ད། དེ་གཉིས་ཡང་གོ་དོན་གཅིག་པ་གོ་སོང་བ་ཡིན་ན་དེ་གནའ་སྔ་མོ་གི་དབང་འཛིན་གྱི་དབང་བསྒྱུར་གྱི་གོ་དོན་དེ་ཏག་ཏག་སླེབས་མ་རེད་བསམ་འདུག་དེ་ལས་ཡང་བསྐྱར་བསྐྱར་ཟློས་འདྲ་བ་ཅིག་ཞུ་བ་ཡིན་ན། མངའ་འཛིན་12ཀྱི་ནང་ལོགས་ཀྱི་དང་པོ་དེ་ཀླུ་རེད་ཟེར་ཡོང་དུས། ད་ཀླུ་ཟེར་ཡག་གི་མིང་དེ་ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ་ཟེར་ཡ་དེ་ཆུ་ཀླུང་ཟེར་ཡག་གི་ཀླུང་དང་ལུང་པ་གི་ལུང་དང་འབྲེལ་བ་ཏོག་ཙམ་མེད་འགྲོ་བསམ་གྱི་ཡོད་རེད། ང་ཚོས་ཆུ་ཀླུང་ཟེར་དུས་ཆུ་དེ་འདྲ་ལབ་ཀྱི་ཡོད་རེད་བ། གཙང་པོ་དེ་འདྲ་ལ། ལ་ལུང་ཟེར་ཡོང་དུས་ལ་ཟེར་ཡ་དེ་ཡར་མཐོ་ས་དང་ལུང་ཟེར་ཡ་དེ་མར་དམའ་སར་གོ་གི་རེད་བ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ་ང་ཞབས་ཀྱུ་ཀླུང་ཟེར་ཡ་དེ་ཀ་དེ་ཕར་ལེན་བརྒྱབ་པ་ཡིན་ན་ཨ་ནི་ལ་ཞབས་ཀྱུ་ལུ་ང་ཞབས་ཀྱུ་ལུང་ཆགས་ཀྱི་རེད་བ། ད་དེ་འདྲའི་གི་ང་ཚོ་བོད་ཀྱི་ཐ་སྙད་མགོ་ཅན་དང་འདོགས་ཅན་ཕར་ཚུར་མེད་པ་བཟོས་ནས་འབོད་བསྡད་པ་མང་པོ་ཞེ་དྲག་ཡོད་རེད་བ། མདོར་ན་ཀླུ་དང་ཀླུང་དང་ལུང་། ལ་དང་ལུང་གི་ལུང་གཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་མར་གཤོང་སར་གོ་གི་ཡོད་རེད་བ། མཐོ་དམན་གཉིས་ཀྱི་ནང་ལོགས་ནས་མར་དམའ་ས། དཔེར་ན་ཆུ་ཡིན་ན་མར་དམའ་སར་བསྡད་ཀྱི་རེད་བ། ལ་དང་ལུང་པ་གཉིས་ཀྱི་ནང་ལུང་པ་དེ་ཡང་མར་དམའ་ས་གཤམ་ལ་གོ་གི་རེད་བ། དེ་ནས་ཀླུ་ཟེར་ཡ་དེ་ཡང་མར་དམའ་ས་རྒྱ་མཚོ་དང་ས་འོག་ལ་བསྡད་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ཚོ་ཚང་མ་དེ་ཆུ་དང་འབྲེལ་བ་ཡོད་པ། དེ་ཚོ་ཚིག་དེ་ཚོ་དེ་མིང་དེ་ཚོ་དེ་རང་བཞིན་འདྲ་གཅིག་ནས་ཚུར་ཡོང་བསྡད་པ་གཅིག་སྐབས་དེ་དུས་མི་ཟེར་གྱི་རྩ་བ་ནས་ཡོད་མ་རེད་པས་ཟེར་ན་དེ་འདྲའི་ཡོད་མེད་ཀྱི་གསལ་ཁ་ད་གང་ཡང་ཡོད་མ་རེད། མི་གི་འགྲོ་བ་རེ་ཙམ་གཉིས་ཙམ་ཡོད་པ་ཡིན་ན་ཡང་རྩ་བའི་ད་ཁོ་རང་མང་ཆེ་ཤོས་དེ་ཆུ་གནས་ཀྱི་སྲོག་ཆགས་མང་པོ་ཅིག་གིས་དབང་བསྒྱུར་བའི་དུས་རབས་དེ་ལ་ད་ཀླུ་ཡིས་དབང་བྱས་པ་ཟེར། དེ་ཡིན་དུས་སྐབས་དེ་དུས་བོད་ཟེར་གྱི་ལུང་པ་དེ་གི་མིང་དེ་བོད་ཁམས་གླིང་དགུ་ཟེར་ཡོང་དུས་དེ་ཕྱིས་སུ་ཡང་བཏགས་ཀྱི་འདུག་མེད་འགྲོ་བསམ་གྱི་ཡོད་རེད། སྐབས་དེ་དུས་ཀྱི་མཚོན་ཆ་གི་རྣམ་གྲངས་གང་ཡང་ཤེས་ཡོད་མ་རེད། ད་ལྟའི་དབང་འཛིན་10་དང་12་ག་རེ་བརྩིས་ན་དེའི་ནང་ལོགས་ཀྱི་དང་པོ་དེ་དེ་ར་ལ་ཚ་བ་བྱེད། དེ་ནས་གཉིས་པ་དེ་ངས་དེ་བཞག་དགོས་འདུག་བསམ་གྱི་ཡོད་རེད། བཤད་པའི་རིམ་པ་བྱེད་ཡོང་དུས་དགུ་པ་ཆགས་ཡོད་རེད། ཡིན་ན་ཡང་བྱུང་རིམ་ནས་ངས་བཤད་ཀྱི་ཡོད་རེད་བ། ད་ལྟ་རྒྱས་བཤད་དེ་བྱུང་རིམ་ནས་བཤད་ཡོང་བ་ཡིན་ན་གཉིས་པ་ཆགས་ཀྱི་འདུག་ཟེར། དེ་གཉིས་པ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ང་གིས་དང་པོ་གཉིས་པ་བྱུང་རིམ་བསྒྲིགས་ཡོང་བ་དེ་མཚོན་ཆ་ལ་ལྟ་གི་ཡོད་རེད། མཚོན་ཆ་བཟོ་མི་ཤེས་པའི་གནས་སྐབས་རྦད་དེ་ཡ་ཐོག་སྔ་བོ་ཞིག་ཆགས་འགྲོ་གི་ཡོད་རེད། ད་དེ་ནས་མཚོན་ཆ་བཟོ་ཤེས་པའི་གནས་སྐབས་ཡིན་ན་ཡང་ད་མཚོན་ཆ་གི་སྤུས་ཚད་དང་དེ་འདྲའི་ལ་བལྟས་ནས་ད་ཁོ་ག་ཚད་ཙམ་ཅིག་རོགས་པ་སླེབས་ཤེས་བལྟས་ནས་དུས་ཚོད་དེ་སྔ་ཕྱི་རྩིས་རྒྱབ་ཐུབ་ཀྱི་འདུག་བ། ད་དེ་གི་ཆ་ནས་ངས་བར་རིམ་དེ་བསྒྲིགས་ཡོང་གི་ཡོད་རེད་ད། དེ་ཡིན་དུས་ཨ་ནི་མི་མ་ཡིན་གྱི་དབང་བྱས་པ་དེ་ཀླུ་གི་རྗེས་ལ་རེད། ད་མི་མ་ཡིན་ཟེར་ཡོང་དུས་མི་མ་ཡིན་མཁན་མང་པོ་ཅིག་གོ་འགྲོ་གི་རེད་བ། འདི་ནང་ལོགས་ལ་མ་སངས་སྤུན་དགུ་དང་དེ་ནས་འདྲེ་དང་བདུད་དང་སྲིན་པོ་ཟེར་དེ་ཚོ་དེ་མང་ཆེ་བ་ང་ཚོས་མི་མ་ཡིན་འདྲ་བོ་བརྩི་བསྡད་ཀྱི་རེད་བ། དེ་ཡིན་དུས་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་དགུ་པ་མི་མ་ཡིན་གྱི་དབང་བྱས་ཟེར་ཡ་དེ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་རྒྱལ་པོའི་དབང་བྱས་ཟེར་བཏགས་ཡོད་རེད། ད་དེ་ངས་ཏག་ཏག་བསྡད་ཀྱི་འདུག་བསམ་གྱི་འདུག་འགྲོ་བ་མི་གི་རྒྱལ་པོ་མ་ཡིན་པ་མི་མ་ཡིན་གྱི་ཁོངས་སུ་གཏོགས་པའི་རྒྱལ་པོ་ཟེར་ཡ་དེ་གི་དབང་བྱས་པའི་དུས་རབས་རེད་ཟེར། དེ་གི་སྐབས་སུ་ཡང་མཚོན་ཆ་ཟེར་གང་ཡང་ཤེས་ཡོད་མ་རེད། ཡུལ་གྱི་མིང་ལ་ངམ་ཡུལ་ནག་པོ་བཏགས་ཟེར། ངམ་ཡུལ་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་རྙིང་པ་ནང་མང་པོ་ཞིག་ཡོང་གི་ཡོད་རེད། ད་ལྟ་བསམ་ཡས་དང་ལྷོ་ཁ་གི་རྒྱུད་ལ་ངམ་མང་པོ་ཡོང་གི་འདུག་བ། དེ་ནས་མར་གྱི་ཆབ་མདོ་ས་ཁུལ་གྱི་ངོམ་ཆུ་ཟེར་གྱི་ཡོད་རེད་བ། ནང་ཆེན་ནས་མར་བབས་ཡོང་བའི་སྐྱིད་ཆུ་ཟེར་ཡ་དེ་ནི་ཆབ་མདོ་ལ་སླེབས་དུས་ངོམ་ཆུ་ཆགས་འགྲོ་གི་ཡོད་རེད་བ། ཁོ་ཆུ་དེ་མིང་འདི་ལྗིད་མོ་ཐེབས་ནས། བྱས་ཙང་ངོམ་ཟེར་ཡ་དེ་ཡིག་ཆ་ཁ་ཤས་ནང་ལ་ཡང་ངམ་མ་ཡིན་ངམ་ཟེར་བྲིས་ཡོང་གི་འདུག་བ། དེ་ལབ་དུས་ད་ལྟ་གི་ངམ་ཡུལ་ནག་པོ་ཟེར་བའི་ངམ་དེ་ཡང་ངས་དེ་རེད་ཟེར་ལབ་ཀྱི་ཡོད་མ་རེད་ད། ནག་པོ་ཟེར་དུས་དབང་འཛིན་སྤྱོད་མཁན་གྱི་སོ་སོ་གི་ལུང་པ་རེ་རེ་གི་མིང་གི་འདུག་བ། དེ་མིང་དེ་ཁ་ཤས་དེ་ཁོ་རང་གི་རྒྱལ་ཁམས་ཁྱོན་ཡོངས་ཀྱི་མིང་འདྲ་བོ་བྱེད། ཁ་ཤས་དེ་ཁོ་རང་གི་ལྟེ་གནས་འདྲ་བོ་དེ་གི་མིང་དེ་བྱེད། ལྟེ་གནས་དེ་ཡིན་ན་ད་དཀར་པོ་ནག་པོ་དམར་པོ། དཔེར་ན་ས་སྐྱ་ཡིན་ན་ས་སྐྱ་བོ་ཡིན་པའི་ཆ་ནས་ས་སྐྱ་ཟེར་བའི་བཟོ་འདྲ་བོ་དེ་འདྲ། ད་ཁོ་ཁ་དོག་གི་མིང་བཏགས་ཡོང་གི་རེད་བ། དེ་ཡོད་གི་དེ་ཤེས་པ་བྱེད། ད་རྒྱལ་པོ་ཟེར་དེའི་སྐོར་དེ་གོ་དོན་དང་ཐོགས་དོན་ཅིག་ཡོད་རེད། དེ་ང་ཚོའི་གཞུག་ལ་བོད་བཙན་པོའི་རྒྱལ་རབས་འགོ་ཚུགས་ཡོང་དུས་དེ་ར་ཤེས་ཀྱི་ན་ཡག་ས་རེད་བསམ་གི་འདུག་ཡང་ཁོ་རང་ཁོ་རང་ལ་དམིགས་བསལ་གྱི་ཆེ་མཐོང་འདྲ་བོ་ཅིག་སྤྲད་ནས། ད་རྒྱལ་པོའི་དབང་བསྒྱུར་བའི་སྐབས་སུ་མཚོན་ཆ་དང་དེ་འདྲ་གང་ཡང་ཤེས་ཡོད་མ་རེད། སྐབས་དེ་དུས་ཡང་ཁོ་ཚོས་མཚོན་ཆ་ཞེ་དྲག་བཟོ་ཤེས་ཀྱི་ཡོད་ས་མ་རེད། དེ་ཙང་གཉིས་པ་དེ་རྒྱལ་པོ་བྱེད། ད་གསུམ་པ་དེ་སུ་ཡིན་ཟེར་ན། ལོ་རྒྱུས་ལ་ལ་ནང་ལོགས་ལ་ཟ་རིས་སྤུན་དྲུག་ཟེར་ཡོད་རེད་བ། ཁ་ཤས་ནང་ལོགས་ལ་མགོན་པོ་སྤུན་དགུ་ཟེར་འདུག་ཟ་རིས་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་ན། ཁོ་ཟ་གི་ཟ་གི་ག་ཚད་ཟོས་ན་ཡང་ཤ་ཇེ་གང་ཆགས་འགྲོ་བའི་དོན་དག་མེད་འགྲོ་བསམ་འདུག་ཡང་ན་ཟས་མེད་ནས་རིད་སོང་བ། ཡང་ན་ཟས་ག་ཚད་ཟོས་པ་ཡིན་ན་ཇེ་སྐམ་སོང་བ་དེ་འདྲའི་གི་དོན་དག་མེད་འགྲོ། ད་གང་ལྟར་ཕར་ལྟ་དུས་མདོག་ངན་འདྲ་བོ་ཅིག་ཡོད་པའི་སྐད་ཆ་བཤད་གི་ཡོད་རེད་བ། མགོན་པོ་སྤུན་དགུ་ཟེར་ན་བོད་ཀྱི་རྒྱལ་རབས་གནའ་བོའི་བདུད་རྩི་ཟེར་དེའི་ནང་ལོགས་ལ་གྲངས་ཀ་ཅིག་རྒྱག་གི་འདུག་བ། དང་པོ་དེ་འཁྲུག་བྱེད་ཀྱི་མགོན་པོ་སྤྱང་མགོ་ཅན། ལོག་གཡེམ་གཏོང་བའི་མགོན་པོ་གྲྭ་པའི་མགོ་ཅན། གྲྭ་པ་ཟེར་དེ་ཨ་བྲ་འདྲ་བོ་ཅིག་ཡོད་རེད། ནས་མི་ལ་གནོད་པ་གཏོང་མཁན་ཅིག་ཡང་མི་གི་མགོ་ཡིན་མཁན་གྱི་མགོན་པོ་ཅིག་ཡོད་རེད། ལྟས་ངན་སྣ་ཚོགས་གཏོང་མཁན་གྱི་དེ་ནས་མགོན་པོ་རྔ་མོང་གི་མགོ་ཡོད་མཁན་ཅིག་ཡོད་རེད། དམ་ཚིག་ཉམས་བཅུག་མཁན་གྱི་མགོན་པོ་དེ་ཁྱི་གི་མགོ་ཅན་ཅིག་ཡོད་རེད། དབྱེན་སྦྱོར་དཀྲུག་ཤིང་རྒྱག་མཁན་གྱི་མགོན་པོ་དེ་ཨ་ཀི་པིའུ་གི་མགོ་ཅན་ཅིག་ཡོད་རེད། དེ་ནས་སེ་ར་གཏོང་བའི་མགོན་པོ་རི་བོང་གི་མགོ་ཅན་ཅིག་ཡོད་རེད། ང་ཚོ་ཕ་ཡུལ་ནས་རི་བོང་ཟེར་དེ་སེ་ར་རེད་ཟེར་ལབ་ཡ། ད་འདི་ཚོ་གཞི་བཟུང་བསྡད་ཡོད་རེད་བ། དེ་འདྲའི་གི་ད་མགོན་པོ་སྤུན་དགུ་ཟེར་དེ། དེ་ནས་གཟུགས་གཞི་ཡ་མ་ཟུང་མགོ་འདྲ་མི་འདྲ་ཡོད་བསྡད་མཁན་དགུ་ཡོད། དེར་མགོན་པོ་སྤུན་དགུ་ཟེར་གི་ཡོད་རེད་ཟེར། དེ་ལྟར་དེ་ལབ་ཡོང་དུས་ད་སྐབས་དེའི་ཚེ་དེའི་དུས་ད་ཆུ་ནང་གི་སྲོག་ཆགས་ཙམ་མ་ཡིན་པར་ཁྱིམ་ཚང་དེ་འདྲ་ཡོད་ས་རེད་བསམ་ས་འདུག་བཀའ་ཐང་སྡེ་ལྔ་ནང་ལོགས་ལ་དེ་སྔ་དར་གྱི་བཤད་ཡོད་མ། མཚོན་ཆ་ཟེར་གི་བཤད་མི་འདུག་གཞུང་གཞན་པ་གང་ནང་ནས་མཚོན་ཆ་ཡོད་པའི་སྐད་ཆ་ཐོན་མི་འདུག་དེ་ཡིན་དུས་སྔ་ཤོས་གསུམ་པ་འདི་རེད་ཟེར། ད་ཡོད་ཀྱི་མེད་ལ་སྟོང་སྡེ་18་ཟེར་རེད་ཟེར། ད་འདི་ཚོ་དེ་ཕྱིས་སུ་མིང་བཏགས་ཀྱི་ཐོག་ནས་ག་འདྲའི་ཆགས་ཀྱི་ཡོད་ན་མ་གཏོགས། དབང་འཛིན་དེ་ཚོ་གི་གཟུགས་པོ་ལ་བལྟས་པ་ཡིན་ན་ལུང་པའི་མིང་དེ་དག་ནི་ཏག་ཏག་ཅིག་ཁོ་སྤེལ་གྱི་མི་འདུག་རན་པོ་འདྲ་གི་ཆགས་ཀྱི་མི་འདུག་སྐབས་དེ་དུས་དབང་འཛིན་དེ་ཚོ་ལ་བཟོ་ལྟ་ཞེ་ན་རྩ་བ་དེ་འདྲ་ཡོད་ན་ལུང་པའི་མིང་དེ་ཡང་དེའི་བཟོ་འདྲ་ཅིག་དགོས་ས་རེད་བསམ་ས་འདྲ་བ་ཅིག་འདུག་བ། ཡིན་ན་ཡང་སྟོང་སྡེ་18་ཟེར་ཡིན་མདོག་ཁ་པོ་ཞེ་པོ་ཅིག་བཏང་འདུག་བ། ད་ང་ཚོ་དབང་འཛིན་བཞི་པ་ཟེར་སླེབས་ཡོང་གི་རེད། དབང་འཛིན་བཞི་པ་དེ་ཀྲོ་ཀྲོ་འདྲེ་རེད་ཟེར་གི་ཡོད་ངས། འདྲེ་ཟེར་དེ་ང་ཚོ་གི་གོ་དོན་འདི་ག་འདྲ་ཡིན་ན་བསམ་ནས་ངས་བསམ་བསྡད་གི་ཡོད། ད་ལྟ་ང་ཚོ་འདྲེ་ད་མདའ་ར་དང་འདྲ་འདྲ་མོ་འདྲེ་ཟེར་བྲིས་གི་རེད་བ། གཅིག་བྱས་ན་བ་ར་དང་དྲ་འདྲ་མོ་འདྲེ་འདྲེ་འོག་གི་འདྲེ་དེ་ཡིན་ན་ཅི་ཤེས་བསམ་གི་ཡོད་རེད། དེ་གནའ་སྔ་མོ་ང་ཚོ་ཡི་གེ་གི་དག་ཆ་ལ་ཞེ་དྲག་ལྟ་གི་ཡོད་མ་རེད་བ། ག་རེ་ཟེར་ན་འདྲེ་ཟེར་དུས་གཅིག་ད་མདོག་ནག་པོ་འདྲ་བྲེ་བོ་འདྲ་ཞེ་ན་རྩ་བ་སྐྲ་དེ་གི་གནམ་ལ་གཟེངས་བསྡད་མཁན་གཡག་བྲེ་བོ་གི་རྔ་མ་འདྲ་བོ་དེ་འདྲའི་ཅིག་ལ་ལབ་གི་ཡོད་ན་ཅི་ཤེས་བསམ། ཡིན་ན་གང་ལྟར་ད་ང་ཚོ་ཡོངས་གྲགས་འདྲེ་ཟེར་ན་འགྲེལ་བཤད་རྒྱག་མ་དགོས་པ་བྱེད། སྐབས་དེ་དུས་ཡུལ་གྱི་མིང་ལ་ལང་ཏང་ལིང་ཏང་། ད་དེ་སྐབས་དེ་དུས་ཀྱི་མིང་འདི་ཏག་ཏག་འཚམ་པོ་འདྲ་བོ་ཅིག་འདུག་ལང་ཏང་ལིང་ཏང་ཟེར། སྐབས་དེ་དུས་ཡིན་ན་གོ་དོན་ཅིག་ཡོད་འགྲོ། ད་ད་ལྟ་ག་འདྲའི་གོ་དགོས་གི་ཧ་གོ་མ་རེད། གཅིག་བྱས་ན་ཁོ་རང་ཚོ་འདྲེ་དེ་ཚོ་གི་སྐད་ཀྱི་ཆ་ནས། སྐད་ཆ་བཤད་སྟངས་ཀྱི་ཆ་ནས། སྒྲ་གི་ཆ་ནས་དེ་འདྲ་བཏགས་ཡོད་པ་ཡིན་སྲིད་པ་རེད། ད་ལག་ཆ་དེ་རྒྱུག་པ་ཀྱོག་ཅན་ཁུར་ནས་ཡོང་གི་རེད་ཟེར་ཡོང་དུས། སྔོན་མ་དེ་གི་སྔོན་ལ་ཁོ་ཚོ་རྒྱག་རེས་འདྲ་ག་རེ་ཤོར་བ་ཡིན་ན། སོ་གི་འདྲེད་ཡ་དང་རྭ་གི་རྡུང་ཡ་དང་སྦར་མོ་གི་སྦར་ཡ་མ་གཏོགས་དེ་གཞན་གྱི་ཐབས་ཤེས་མེད་པ་ནི། ད་ད་ལྟ་རྒྱུག་པ་ཁུར་ནས་ཤོད་ཤེས་ཡ་འགོ་བཙུགས་ཡོང་གི་འདུག་ཕལ་ཆེར་ཚན་རིག་པའི་བཤད་སྟངས་བྱས་པ་ཡིན་ན། ད་མི་མེད་སྐྲ་མེད་ཀྱི་དུས་སྐབས་འདྲ་བོ་ཅིག་ཧོ་མོན་ཟེར་བ་དེ་གི་དུས་རིམ་འདྲ་བོ་ཅིག་ཐོག་མར་མི་གི་མེས་པོ་ཧོ་མོན་ཟེར་བ་དེ་ཚོ་གི་རྒྱུག་པ་ཁུར་ནས་འགྲོ་གི་འདུག་ད་དེའི་བཟོ་འདྲ་བོ་ཅིག་སླེབས་ཡོང་གི་འདུག་སྐབས་དེ་དུས་མི་ལ་སྟག་གཟིག་ནང་བཞིན་མཆེ་བ་དང་སྦར་མོ་ནི་མེད། དེ་ནས་ གཡག་ནང་བཞིན་ར་གོ་ནི་མེད། ད་འཛིང་དགོས་ན་རེད། གཞན་དག་ཕར་བསད་དགོས་ན་རེད། ཟ་ཡག་གི་ཆེད་དུ། དེང་རབས་ཀྱི་མཚོན་ཆ་དང་གྲི་དང་སྟ་རེ་དེ་འདྲ་མེད་དུས་ད་ཡག་ཤོས་རྒྱུག་པ་རེད་བ། བྱས་ཙང་འདྲེ་གི་དབང་བསྒྱུར་བའི་སྐབས་སུ་ད་རྒྱུག་པ་ཀྱོག་ཀྱོག་དེ་འདྲ་འཁྱེར་ནས། རྒྱུག་པ་ཁ་དོག་དེ་འདྲ་ཡང་ཁོས་ཤེས་ཀྱི་ཡོད་ས་མ་རེད་གོ། རྒྱུག་པ་ཀྱོག་ཀྱོག་ཁུར་ནས་འགྲོ་གི་རེད་ཟེར་དེ་སྙིང་རྗེ་མོ་ཡོད་རེད། དེ་གི་སྐབས་དེ་དུས་མི་གི་བློ་གྲོས་ཀྱི་ཚད་དེ། རྣམ་དཔྱོད་ཀྱི་ཚད་དེ་ག་ཚད་སླེབས་ཡོད་མེད་དེ་ད་མཚོན་ཆ་དེ་ཚོ་ནས་སྟོན་ཐུབ་འདུག་བ། དེ་ནས་དབང་འཛིན་ལྔ་པ་དེ་ད་དམུ་ཡིན། དམུ་རྗེ་ཁོ་རྒྱལ་ཟེར་དེ། བཤད་པའི་རིམ་པའི་ཡང་ལྔ་པ་དེ་རེད་ཤག་ད་ད་ལྟ་གཞོན་པའི་རིམ་པ་དང་མགོ་མཇུག་ལོག་ཡོང་དུས་དཀྱིལ་དེ་ཚོ་དེ་དཀྱིལ་དེ་རེད་བ། དེ་ཡིན་དུས་ཁོ་ལྔ་པ་རང་རེད་ཤག་ད་དམུ་ཟེར་དེ་ཁོ་རང་གོ་དོན་འདྲ་བོ་དེ་ནག་པོ་ལ་གོ་དགོས་རེད་ཟེར། ཁ་ཚ་སེ་དམུ་གདོང་གཏོང་ཟེར་རུ་ཆིག་གིས་བཤད་འདུག་དེ་དེ་དམུ་དེ་རེད་བ། ཁ་དོག་གི་ཆ་ནས། ད་ད་ལྟ་དེ་དམུ་དེ་མིར་གོ་བ་མ་ཡིན་པ་མི་མ་ཡིན་གྱི་རིགས་ཅིག་ལ་ཁོ་ཚོས་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ཡིན་དུས་གླིང་སྒྲུང་དེ་ཚོ་ནང་ཡོད་མི་གི་དམུ་བདུད་བཙན་གསུམ་ཟེར་ཡག་གི་ད་ཡ་གྱལ་ཅིག་ཆགས་ཡོད་ས་རེད། ད་གང་ལྟར་ཁ་དོག་གི་ཆ་ནས་ཁོ་རང་དམུ་ཟེར་དེ་ཁ་དོག་གི་ཆ་ནས་བཏགས་ཡོང་གི་འདུག་དེ་ནས་སྐབས་དེ་དུས་ཀྱི་ལུང་པ་གི་མིང་ལ་ངམ་འཕྲང་རྐྱང་འཕྲང་ཟེར་གྱི་ཡོད་རེད་ཟེར་ཡོང་དུས། ཡང་ཁོ་སྐབས་དེ་དུས་ཀྱི་ལུང་པའི་མིང་རང་འདྲ་བོ་ཅིག་ད་ལྟའི་ཆ་ལ་འགྲེལ་བཤད་སི་དམིགས་བསལ་བྱས་མེད་འགྱོ། ཡག་པོ་ཅིག་འདུག་ད་གལ་ཆེ་ཤོས་ཟུར་གསུམ་པ་དེ་ལག་ཆ་དེ་སྐབས་དེ་དུས་མདུང་འཁྱེར་ཡོང་གི་ཡོད་རེད་ཟེར་དེ་རེད། ད་དེ་གི་སྔོན་ལ་ང་ཚོ་འདྲེ་གི་རྒྱུག་པ་ཀྱོག་ཀྱོག་མ་གཏོགས་འཁྱེར་ཤེས་མ་སོང་བ། ད་དེ་གི་རྗེས་ལ་དམུ་གི་རྒྱུག་པ་ཁ་དོག་ཡིན་པ་ཅིག་དེ་ལ་ཡང་སོ་བཏོན་ནས་ད་མདུང་བཟོ་ནས་འཁྱེར་ཤེས་ཡག་གི་ད་དེ་འདྲའི་གི་རྣམ་དཔྱོད་ཡར་གོང་འཕེལ་ཡོང་གི་ཡོད་རེད་བ། དེ་གཉིས་ཀྱི་བང་རིམ་འདྲ་བོ་དེ་ད་སྙིང་རྗེ་པོ་འདུག་ད་དབང་འཛིན་དྲུག་པ་དེ་ལྷ་ཡིན། ལྷ། དམར་འཇམ་ལྷ་ཟེར་ཡ་དེ་རེད། དམར་འཇམ་ཟེར་ཡ་དེ་ལྷ་ཟེར་འདྲ་འདྲ་ཁོ་རང་སྐྱ་བོ་དེ་མིང་འདྲ་བོ་རུས་རྒྱུད་དེ་མིང་འདྲ་བོ་ཡིན་འགྲོ། སྤྱིར་བཏང་གི་ཆ་ནས་ལྷ་ཡི་དབང་བསྒྱུར་བའི་དུས་རབས་ཟེར། ད་ལྷ་ཟེར་ཡ་དེ་གོ་དོན་དེ་ཧ་གོ་དགོས་རེད་བ། ལྷ་དང་བླ་དང་ཟེར་འདི་ཚོ་དེ་རྩ་བའི་ཆ་ནས་གཅིག་པ་འདྲ་བོ་ཡིན་ས་རེད་གོ་རྒྱུ། ལྷ་ཟེར་ན་ཡང་ང་ཚོ་གང་བ་ཅིག་ཡོད་པའི་བཟོ་འདྲ་བོ་ཅིག་བླ་མ་གི་བླ་བ་ལ་ད་བླ་ཟེར་ན་ཡང་གང་ལ་གོ་དགོས་རེད་བ། ཡ་མཐོ་ས་ལ། དེ་ནས་ཡུལ་གྱི་མིང་ལ་ལྷ་ཡུལ་གུང་ཐང་ཟེར་རེད་ཟེར་ལབ་ཡོད་རེད། ད་ཡང་དེ་དེང་སང་གི་ཡུལ་མིང་འདྲ་བོ་སྙིང་རྗེ་མོ་ཅིག་འདུག་བ། དངོས་གནས་བྱས་ན་གང་གི་ཚིག་གི་འགྲོས་དང་བསྟུན་པ་ཡིན་ན་ཡུལ་གྱི་མིང་ལ་རྨ་ཡུལ་འཇམ་དུ་བཏགས་ཟེར་བའི་བཟོ་འདྲ་ཅིག་དགོས་ས་རེད་བ། དེ་འདྲ་འདྲ་བོ་ཅིག་ལབ་ཡོད་ན་སྙིང་རྗེ་མོ་ཡོད་ས་རེད། ཡིན་ན་ད་གང་ལྟར་ཡུལ་གྱི་མིང་ལ་ལྷ་ཡུལ་གུང་ཐང་ཟེར་རེད་ཟེར། གུང་ཐང་ཟེར་བ་བོད་ལ་ས་ཆ་སྐད་གྲགས་ཆེ་ཅིག་གཉིས་ཡོད་བ། ཚལ་གུང་ཐང་བྱས། ཨ་ནི་སྟོད་གུང་ཐང་མི་ལ་རས་པ་གི་ཕ་ཡུལ་དེ་བྱས། ཚལ་གུང་ཐང་ཟེར་ལྷ་ས་གི་འཁྲིས་དེ་རེད་བ། ད་སྐབས་དེ་དུས་ག་འདྲ་ག་འདྲ་ཡིན། དེ་ཚོ་དང་འབྲེལ་བ་ཡོད་དམ་མེད་ང་ཚོས་ལབ་ཐུབ་ཡ་ཟེར་གི་ཡོད་མ་རེད། ད་ལག་ཆ་དེ་རེད། ལག་ཆ་དེ་སྐབས་དེ་དུས་ཁ་ཊྭཱཾ་རྩེ་གསུམ་ཁུར་ཡོང་གི་རེད། ལྷ་གི་ལྷ་དེ་ཚོ་ཟེར་ན་རེད། མི་དེ་ཚོ་ཟེར་ན་རེད། སྐབས་དེ་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་མཚོན་ཆ་གཙོ་བོ་དེ་ཁ་ཊྭཱཾ་རྩེ་གསུམ་རེད་ཟེར་ལབ་ཡོད། ད་དེ་སྙིང་རྗེ་མོ་ཞེ་དྲག་འདུག་དང་པོ་མཚོན་ཆ་རྩ་བ་ནས་ཁུར་མི་ཤེས་མཁན་གྱི་དུས་རབས་གཉིས་གསུམ་ཅིག་འགྲོ་ཚར་བའི་རྗེས་སུ་དུས་རབས་གཅིག་གི་སྐབས་སུ་རྒྱུག་པ་ཀྱོག་ཀྱོག་ཁུར། ད་དེ་གི་རྗེས་སུ་རྒྱུག་པ་སོང་ནས་སོ་བཏོན་ནས་མདུང་འདྲ་བོ་ཅིག་ཁྱེར། ད་ད་ལྟ་མདུང་དེ་ལ་ཡང་སོ་གསུམ་བསྒར་ཤེས་པ་ཆགས་རེད་བ། ད་མི་གི་རྣམ་དཔྱོད་དེ་དེ་འདྲའི་ཡར་རྒྱས་འགྲོ་གི་ཡོད་རེད་བ། ཁ་ཊྭཱཾ་རྩེ་གསུམ་ཟེར་ན་གང་ལྟར་མདུང་རྩེ་གསུམ་རེད་བ། རྒྱ་གར་གྱི་དབང་ཕྱུག་ཆེན་པོ་གི་ཁ་ཊྭཱཾ་རྩེ་གསུམ་གྱི་ཁུར་དེ་ཡོད་རེད། དེ་རེད། རྒྱ་གར་གྱི་ལྷ་གཙོ་བོ་དེ་དབང་ཕྱུག་རེད། དབང་ཕྱུག་དེ་གངས་རིན་པོ་ཆེ་བོད་ནས་མར་ཡོང་རེད་ཟེར་བ་དང་། བོད་ལ་ལྷ་ཡི་དབང་བསྒྱུར་བའི་དུས་རབས་ཅིག་ཡོད་རེད། སྐབས་དེ་དུས་མཚོན་ཆ་དེ་ཁ་ཊྭཱཾ་རྩེ་གསུམ་ཁུར་གི་རེད་ཟེར་དེ་ཚོ་དེ་ཞེ་དྲག་གི་འབྲེལ་བ་ཡོད་པའི་བཟོ་འདྲ་བོ། འགྲེལ་བཤད་རྒྱག་ཡ་ཡོད་པའི་བཟོ་འདྲ་བོ་ཡོད་རེད། ད་རྩེ་གསུམ་བསྒར་བ་ཡིན་ན་རྩེ་གཅིག་ཡོད་པ་ལས་ཁོ་དེ་ཚེ་ས་ཁྱོན་འདྲ་དེ་ཆེ་ཡོང་གི་ཡོད་རེད་བ། མི་ལ་འཛིང་དགོས་ན་སྲོག་ཆགས་ལ་འཛིང་དགོས་ན་ཆུང་ས་གི་སྐབས་དེ་དུས་ཟ་ཡ་འཐུང་ཡ་དཀོན་པོ་ཡིན་ཚར་དུས་ཨ་ར་དང་ཙི་ཙི་དང་རི་བོང་འདྲ་བོ། མདུང་བཙུགས་དགོས་པ་ཡིན་ན་ཡང་སོ་གསུམ་ཡོད་ན་གཅིག་མིན་ན་གཅིག་ཐེབས་སྲིད་ཀྱི་རེད་བ། དེ་གི་ཆ་ནས་ད་མི་ཚོ་རིག་པ་རྐྱང་རུ་འགྲོ་གི་ཡོད་བ་དེ་ཧ་གོ་ཐུབ་ཀྱི་འདུག་བ། བྱས་ཙང་འདི་འདྲའི་གི་མཚོན་ཆ་གི་ཐོག་ནས་ད་ང་ཚོ་སྔོན་མའི་གི་རིམ་པ་དེ་བཤད་པའི་རིམ་པ་རེད་མ་གཏོགས་བྱུང་བའི་རིམ་པ་མ་རེད་ཟེར་ཡོད་གི། རྒྱུ་མཚན་གནད་འགག་འདྲ་བོ་གཅིག་ད་འདི་འདྲའི་སླེབས་ཡོང་གི་ཡོད་རེད། ད་དབང་འཛིན་བདུན་པ་དེ་སྲིན་པོ་ཡིན། སྲིན་པོ་གི་དབང་བསྒྱུར་བའི་དུས་རབས། བཤད་པའི་རིམ་པའི་དབང་དུ་བྱས་ནས་གསུམ་པ་བཞག་ནས་གསུམ་པ་གཉའ་རིང་ཕྲ་མེན་སྲིན་གྱི་ཞིག་ཡུལ་གྱི་མིང་ཡང་ནག་པོ་དགུ་འདུལ་ཟེར། ལག་ཆ་སྲིན་པོ་རྐང་དང་སྦྱོར་ནས་བྱུང་ཟེར། སྲིན་པོ་ཟེར་ཡ་དེ་སྤྱི་མིང་བྱས། གཉའ་རིང་ཁྲ་མེད་ཟེར་ཡ་ད་ཁོ་རང་གི་ཡུལ་གྱི་རྒྱལ་པོ་འདྲ་བོ་ཅིག་དང་རུས་རྒྱུད་ཚོ་བ་འདྲ་ཅིག་མིང་ཡིན་ཟེར་བ། གཙོ་བོ་འདྲ་ཅིག་